ཆོས་སྐུ་ནམ་མཁའ་བཞིན་དུ་དབྱེར་མེད་ཀྱང་། གཟུགས་སྐུ་འཇའ་ཚོན་བཞིན་དུ་སོ་སོར་གསལ། ཐབས་དང་ཤེས་རབ་མཆོག་ལ་མངའ་བརྙེས་པའི། རིགས་ལྔ་བདེ་བར་གཤེགས་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨོའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ལགས་སོ། ཆོས་གྲོགས་གླིང་ན་བཞུགས་པའི་ཆོས་གྲོགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ད་ལྟ་སྒང་ན་སྒྲ་སྒམ་གཅིག་བཟོས་ཡིན། དེ་སྒྲ་སྒམ་ནང་དུ་ནས་མར་ཐབས་དང་ཤེས་རབ་གཉིས་ཀྱི་སྐོར་དེ་འདྲའི་གཅིག་གི་ཐོག་ནས་འགྲེལ་བཤད་འདྲ་ཅིག་བྱས་ནས་གཅིག་དེ་འདྲ་ཅིག་བཟོས་ཡིན། ད་ད་ལྟ་གཅིག་བཟོ་འོང་གི་ཡོད། འདིའི་སྒྲ་སྒམ་དེ་ད་གིའི་སྒྲ་སྒམ་24པ་དེ་ཆགས་བསྡད་ཡོད། ད་འདིའི་སྒྲ་སྒམ་དེ་25དེ་འགྲོ་གི་འདུག་བ། དེ་24པ་དེ་དང་25པ་གཉིས་དེ་མཉམ་དུ་གཅིག་ཉན་བཞག་པ་ཡིན་ན། ཨ་ནི་གསང་སྔགས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཡིན་པ་དེ་ཕལ་ཆེར་དེ་གཉིས་ཀྱི་ནང་ནས་ཧ་གོ་འགྲོ་ས་ཡོད་བསམ་ས། རོབ་ཙམ་ཅིག་ད་ཧ་གོ་ས་ཡོད་བསམ་ས་འདུག་དེ་ནི་འདི་ལ་མང་པོ་ཞུས་ན་མཚམས་མཚམས་ལ་ནི་སྐར་མ་25 30ལས་ལྷག་ཙམ་ཅིག་ཞུ་ས་མི་འདུག་ནི་གང་འགྲོ་གི་འདུག་བ། འདི་སྒྲ་སྒམ་བཟོ་ཡ་ལ་དཀའ་ལས་ཁག་པོ་འདུག་དེ་འདྲ་ཡིན་དུས་ཙང་ནས་ནི་ངས་དེ་ལ་དེ་རིང་གང་འགྲོ་ཐུབ་ཐུབ་ཅིག་ཡང་སྒྲ་སྒམ་གཉིས་པ་ཞིག་དེ་འདྲ་ཞིག་བཏང་གི་ཡོད། སྒྲ་སྒམ་25པ་དེ། ཨ་ནི་དེ་ལ་ངས་སྒང་ནས་ག་རེ་ཞུས་ཟེར་ནས་ཟེར་དུས་ཙང་ནས་སྒྲ་སྒམ། འདིའི་སྒང་ལ་སྒྲ་སྒམ་ཅིག་བཟོ་ཡ་དེ་ལ། ཨ་ནི་ང་རང་ཚོའི་གསང་སྔགས་ཀྱི་ཆོས་རྒྱུད་སྡེ་ཉམས་ལེན་བྱེད་ལས་སྐབས་སུ། ཨ་ནི་གཞི་བདེན་གཉིས། ལམ་ཚོགས་གཉིས། འབྲས་བུ་སྐུ་གཉིས། ཨ་ནི་དེ་གལ་ཆེན་པོ་རེད་ཟེར། དེ་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་བྱེད་དགོས་རེད་ཟེར། དེའི་ལམ་ཚོགས་གཉིས་ཀྱི་ཐོག་ནས་ཡོང་ནས་སྐབས་སུ་ཨ་ནི་ཟག་བཅས་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཟག་མེད་ཡེ་ཤེས་ཀྱི་ལྟ་བ་རྟོགས་པ་རྒྱུད་ལ་སྐྱེས་ནས་དེ་འདྲ་ཡོང་དགོས་ཡོད་རེད། ཨ་ནི་རྗེ་བདག་ཉིད་ཆེན་པོ་གི་རྟོགས་པ་རྒྱུད་ལ་མ་སྐྱེས་ཀྱི་སྐབས་སུ་ཨ་ནི་རྟོགས་པ་རྒྱུད་ལ་སྐྱེ་ལས་ཐབས་ལ་ཨ་ནི་དང་པོ་ལས་སྒྲིབ་སྦྱངས་ནས་ཐབས་ཤེས་གནང་ནས་ཨ་ནི་ཚོགས་བསགས་སྒྲིབ་སྦྱང་དེ་འདྲ་གནང་ནས་ཨ་ནི་མཎྜལ་ཕུལ་ནས་ཨ་ནི་གཞུག་མ་རྡོ་ཡི་མཎྜལ་དེ་འདྲའི་ཐོག་ལ། རྡོ་ཡི་ཐོག་ལ་མཎྜལ་དེ་འདྲ་ཕུལ་ནས་ནི་དེ་གས་ཨ་ནི་དཔེ་དཀའ་སྤྱད་འབད་བརྩོན་ཆེན་པོ་གནང་དུས་ཙང་ནས་ནི་སྡིག་སྒྲིབ་དག་ནས་ཨ་ནི་གཞུག་མ་དེ་ལ་ནི་སྟོང་ཉིད་ཀྱི་ལྟ་བ་རྟོགས་པ་རྒྱུད་ལ་སྐྱེས་ནས་དེ་འདྲ་བྱུང་རེད། ད་ངས་དེ་འདྲའི་ཅིག་སྒང་ལ་དེ་འདྲ་ཅིག་སྒྲ་སྒམ་ཅིག་བཟོས་ཡོད་བ། ད་དེ་རིང་ངས་དེའི་སྒྲོམ་གཞི་འདྲ་ཅིག་དཔེར་ན་ནམ་རྒྱུན་ང་ཚོས་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ལས་སྐབས་སུ། ཨ་ནི་གསང་སྔགས་ཟེར་ཡ་དེ་ཁྱད་ཆོས་ག་འདྲ་ཞིག་ནས་ཐོན་དགོས་ཡོད་རེད་ཟེར། གསང་སྔགས་ཟེར་ཡ་དེ། དཔེར་ན་རྒྱུད་སྡེ་མ་འདྲ་བ་མང་པོ་འདུག་བ། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད། རྒྱུད་སྡེ་ཆེན་པོ་བཞི་ཡོད་རེད། དེ་གསང་སྔགས་ཀྱི་ཆོས་དེ་ཉམས་ལེན་བྱེད་ཡིན་དུས་ག་ཚོད་བླ་མེད་ཀྱི་རྒྱུད་སྡེ་གི་ཆོས་ཉམས་ལེན་བྱེད་དུས་ཨ་ནི་དེ་ཅིག་ད་དེ་ཟབ་ཁྱད་འདྲ་དེ་ག་རེ་ཡོད་རེད་ཟེར་དུས། ད་དེ་ལ་རྣམ་གཞག་རྒྱུད་དུ་ང་ཚོས་ཡོངས་སུ་དག་པ་རྣམ་པ་བཞི་ཟེར་ཡ་དེ། འོ་ད་དེ་དཔེ་གལ་ཆེན་པོ་རེད་ཟེར་ངས་དེ་ཞུ་གི་ཡིན། ད་དེ་ངས་ཁ་སང་ཞག་གཟའ་ཟླ་བའི་ཨ་ནི་ཚོགས་པ་གི་སྐབས་སུ་མཚམས་མཚམས་ལ་དེ་བཤད་ལས་སྐབས་སུ་ནི་དེ་ལ། འོ་ད་དེ་དཔེ་ཡག་པོ་འདུག་ཁྱོད་དེ་ལ་སྒྲ་སྒམ་འདྲ་བཟོ་རོགས་གྱིས་ཟེར་ནས་དེ་འདྲ་ལབ་སོང་། ང་ལ་སྒེར་ལ་འབྲེལ་བ་བྱས་སོང་ཨ། འོ་དེ་འདྲ་ཡིན་དུས་ཙང་ནི་ད་དེ་འདིའི་སྒྲ་སྒམ་ནང་དེ་ནི་ངས་ཨ་ནི་ཡོངས་སུ་དག་པ་རྣམ་པ་བཞི། ཡོངས་དག་བཞི་དེ་ཨ་ནི་ངས་མར་འགྲེལ་བཤད་ཅིག་ཞུ་གི་ཡིན། ཨ་ནི་སྤྱིར་བཏང་མདོ་དང་སྔགས་གཉིས་ཀྱི་ཟབ་ཁྱད་འདྲ་དེ་ག་འདྲ་ཡོང་གི་ཡོད་རེད་ཟེར་དུས་ཙང་ནི་ཁྱད་པར་འདྲ་དེ་ཡོངས་སུ་དག་པ་རྣམ་པ་བཞི་དེ་ད་ལྟ་ནས་སྒྲུབ་རྒྱུ་ཡོད་པ་དེ་སྔགས་ཀྱི་ཁྱད་ཆོས། ཡོངས་སུ་དག་པ་རྣམ་པ་བཞི་དེ་ད་ལྟ་ནས་མེད་རྒྱུ་དེ་ནི་མདོ་ཟེར་ན། ད་མདོ་སྔགས་གཉིས་ལ་ཁྱད་པར་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡོངས་སུ་དག་པ་རྣམ་པ་བཞི་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙང་ནས། ང་རང་ཚོ་སངས་རྒྱས་ཚར་ལས་ཀྱི་སྐབས་སུ་ལས་ཀ་འདྲ་ཅིག་དངོས་གནས་ཟེར་ན་ད་དེ་ཆགས་བསྡད་ཡོད་རེད། ད་འདི་ཡོངས་སུ་དག་པ་རྣམ་པ་བཞི་དེ། དཔེར་ན་ལུས་དག་པ། ཨ་ནི་གནས་དག་པ། ཨ་ནི་ལོངས་སྤྱོད་དག་པ་དང་འཁོར་དག་པ་ཟེར། དེ་གཉིས་གཅིག་ལ་འགྲིག་ཁ་ཤས་ཀྱིས་ལོངས་སྤྱོད་དག་པ་ཟེར། ཁ་ཤས་ཀྱིས་འཁོར་དག་པ་ཟེར་གི་ཡོད་རེད། ད་དེ་གཉིས་གཉིས་ཀ་བགྲངས་བཞག་ན་འགྲིག་གི་འདུག་ལོངས་སྤྱོད་དག་པ་དང་ཨ་ནི་འཁོར་དག་པ། ཨ་ནི་མཛད་པ་དག་པ་ཟེར། དེ་བཞི་དེ་རེད། ལུས་དག་པ། གནས་དག་པ། ལོངས་སྤྱོད་དག་པ་དང་འཁོར་དག་པ། ཨ་ནི་མཛད་པ་རྣམ་པར་དག་པ་ཟེར། དེ་བཞི་དེ་ལ་ཨ་ནི་ཡོངས་སུ་དག་པ་རྣམ་པ་བཞི་ཟེར། ད་ལུས་དག་པ་ཟེར་ཡ་དེ་ག་རེ་བཤད་དགོས་རེད། དག་ཟེར་ཡ་དེ་ག་རེ་བཤད་དགོས་རེད་ཟེར་དུས་ཙང་ནི་མ་དག་པ་དེ་སྦྱང་བ་ལ་ཨ་ནི་དག་ཟེར་གི་ཡོད་རེད། མ་དག་པ་དེ་གནས་འགྱུར་སོང་ཚར་བའི་འབྲས་བུ་ལ་ཨ་ནི་དག་ཟེར་གི་ཡོད་རེད། དག་པ་གཙང་མ་ཟེར་གི་ཡོད་རེད། དེ་ཡིན་དུས་ཙང་ནས་ལུས་དག་པ་ཟེར་ཡ་དེ་ང་རང་ཚོའི་སྡུག་བསྔལ་གྱིས་ལྡན་པའི་གཟུགས་པོའི་ཕུང་པོ། ད་ལྟ་ང་རང་ཚོ་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ བཀྲ་ཤིས་ཟེར་ཡ་དང་སྒྲོལ་མ་ཟེར་ཡ་གི་མིང་ཅན་གྱི་གང་ཟག་ཅིག་ཡོད་ན། ང་རང་ཚོའི་སྡུག་བསྔལ་གྱི་བདེན་པའི་ཕུང་པོ། ཕུང་པོ་ལྔ་ཡི་ཁུར་ཁུར་ནས་ལས་ངན་པའི་དེའི་ལས་ད་ག་རེ་ཟེར་དགོས་ཅིག་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཕར་གནས་སྦྱངས་ནས། ཨ་ནི་དེ་ལ་དཔེར་ན་ང་ཚོས་སངས་རྒྱས་འོད་དཔག་མེད་འདི་ཉམས་ལེན་བྱེད་ཀྱི་ཡོད་ན། ད་རང་ཉིད་སྤྱན་རས་གཟིགས་ལྷ་ཡི་ང་རྒྱལ་ལ་བསམ་བློ་བཏང་དགོས་འདུག་བ། ང་སྤྱན་རས་གཟིགས་ཡིན་བསམ་པ་ཟེར། མཐར་ཐུག་དངོས་གནས་རྫོགས་རིམ་གྱི་སྐབས་སུ་ནི་ང་སངས་རྒྱས་འོད་དཔག་མེད་ཡིན་ཟེར་ཡ་དེ་འདྲ་ཅིག་གི་ཐག་བཅད་ཀྱི་ཡོད་ར། ད་དེ་ལ་རེད་ད་རེད་ཡོད་མ་རེད། ད་ཁ་ཤས་མཚན་ཉིད་པ་དེ་ཚོ་གིས་བཤད་ན་དེ་ཡོང་སྲིད་ཀྱི་མ་རེད། དེ་ལོག་ཤེས་རེད། དེ་ཚད་མ་མ་རེད་ཟེར་འདྲ་མི་འདྲ་བཤད་ཀྱི་རེད། ལོག་ཤེས་རེད་ཟེར་བཤད་ཀྱི་ཡོད་ར། དེ་ཟེར་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ད་ལྟ་ལྟ་བ་རྟོགས་པ་རྒྱུད་ལ་སྐྱེ་བའི་སྐབས་སུ་རྟེན་འབྲེལ་གྱི་གཞི་སྙིང་པོ་དེ་ད་ལྟ་ནས་བཙུགས་དགོས་ཡོད་རེད། དཔེར་ན་འབྲས་བུའི་ཆོས་སྐུ་གི་ས་ཡི་དེའི་ས་བོན་དེ་ད་ལྟ་ནས་ང་རང་ཚོ་གཞིའི་ཐོག་ལ་མར་འཁོད་ནས་དེ་དེ་ལ་བཞག་ནས། ཨ་ནི་དེ་ལ་གོམ་པ་འདི་འཇོག་ཟེར་ནས་དེའི་ཐོག་ལ་ཡང་མོས་པ་ལམ་སེང་ཟེར་དགོས་རེད་ཟེར། མ་འོངས་པ་ལ་ང་རང་ཚོ་སངས་རྒྱས་ཚར་ལི་སྐབས་སུ་ཨ་ནི་སངས་རྒྱས་ལི་གི་འགྲོ་རུང་གི་གཞི་ཡི་རྟེན་འབྲེལ་དེ་ད་ལྟ་ནས་ང་རང་ཚོའི་ལུས་ཐོག་འདིའི་ཐོག་ལ་རྟེན་འབྲེལ་དེ་འགྲིག་གི་ཡོད་རེད་ཟེར། ང་རང་ཚོས་ད་ལྟ་སངས་རྒྱས་མེད་ན་ཡང་ལྷ་ཆགས་མེད་ན་ཡང་། སངས་རྒྱས་ནང་བཞིན་ཟེར་ཐུབ་ཀྱི་མི་ཡིན་ན་ཡང་། ཨ་ནི་ང་ཚོས་ད་ལྟ་ཚེ་ནས་དེ་རྟེན་འབྲེལ་ལུས་ལ་བསྒྲིགས་ན་རྟོགས་པ་སེམས་ལ་འཆར་གསུངས་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལུས་དག་པ་ཟེར། ལུས་དག་པ་ཟེར་ཡ་དེ་གི་དཔེར་ན་ང་ཚོས་སྤྱན་རས་གཟིགས་འདྲ་ཅིག་སོ་སོའི་རང་ཉིད་སྤྱན་རས་གཟིགས་ཀྱི་སྐུ་ཡིན་བསམ་པ་ཟེར་ནས་གསལ་སྣང་སྟོན་ནས། སྤྱིར་བཏང་དེ་ཅིག་གསལ་སྣང་སྟོན་སྟངས་དེ་ལ་ད་ངས་ནམ་ཞག་རྒྱུན་དུ་བཤད་ཀྱི་ཡོད་བ། ང་རང་གི་སྡུག་བསྔལ་དང་ལྡན་པའི་ཕུང་པོ་དེ་ང་སྤྱན་རས་འདི་སྤྱན་རས་གཟིགས་ཡིན་བསམ་པ། གཟུགས་པོ་འདི་ང་རང་ཚོའི་གཟུགས་པོ་ཙོག་ཙོག་དེ་སྤྱན་རས་གཟིགས་ཡིན་ཟེར་གྱི་ཡོད་མ་རེད། སྟོང་ཉིད་རྟོགས་པའི་གཟུགས་སྣང་ལྷ་ཡི་ངོ་བོ་ལ་ཡང་གསལ་སྣང་ཕུལ་ནས། རང་སེམས་སྤྲོས་པ་ཐམས་ཅད་དང་བྲལ་བ་སྤྱན་རས་གཟིགས་ཀྱི་ངང་དུ་རྫོགས་ཤིང་། ངོ་བོ་སྟོང་ལ་རང་བཞིན་གསལ་བའི་སྣང་ཆ་རྣམས་དངོས་མེད་སྒྱུ་མ་ལྟ་བུ་རྟོག་བྲལ་ཤར་གྲོལ་དུས་མཉམ་འོད་གསལ་གྱི་ངང་དུ་མཉམ་པར་བཞག་ཟེར་ཡ་དེ། ད་ལྟའི་ཤེས་པ་མ་འགགས་ས་ལེ་བ། ཨ་ནི་འཕགས་པ་སྤྱན་རས་གཟིགས་ནི་དེ་ཀའོ་ཟེར་ཡ། ད་ལྟའི་ཤེས་པ། ད་ལྟའི་རིག་པ། ད་ལྟའི་སེམས་མ་བཅོས་པ། དེའི་གི་ངོ་བོ་ལ་ཐག་བཅད་ནས་ནི་སྤྱན་རས་གཟིགས་དེ་ཡིན་ཟེར་གི་ཡོད་ར། ད་དེའི་སྐོར་ལ་བཤད་ནས་མང་པོ་བཤད་ཡ་འདི་ད་ངས་མདོར་བསྡུས་ཅིག་ཞུ་གི་ཡིན། ད་དེ་གི་ལུས་དག་པ་ཟེར། ཨ་ནི་གནས་དག་པ་ཟེར་ཡ་དེ་ང་རང་ཚོ་བསྡད་སའི་ཁང་པ་དེ་རེད། བསྡད་སའི་ས་གནས་དེ་ལ་ཟེར་གི་ཡོད་རེད། ཁྱེད་རང་ཚོ་ས་ཆ་ག་བ་འདྲ་ལ་བསྡད་ཡོང་ན་དེ་ས་ཆ་དེ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས། བཻ་ཌཱུརྱ་ལྟ་ན་སྡུག་པའི་ཞིང་ཁམས། གཡུ་ལོ་བཀོད་པའི་ཞིང་ཁམས། ཨ་ནི་ཟངས་མདོག་དཔལ་གྱི་རི་ཡི་ཞིང་ཁམས་ལ་སོགས་པ་དེ་འདྲ་ལ་བསམ་བློ་བཏང་དགོས་ཡོད་རེད་བ། ད་ང་ཚོས་ལྷ་སྒྲུབ་པའི་སྐབས་སུ་དེ་ཡང་གཅིག་མིན་གཉིས་དང་པོ་ནས་ཁོ་རང་དེ་ཡོང་གི་ཡོད་རེད་བ། དཔེར་ན་ང་ཚོས་བདེ་ཆེན་ཞིང་སྒྲུབ་སྐབས་སུ། ནམ་མཁའི་སེམས་ཅན་ཐམས་ཅད་སྤྱན་རས་གཟིགས། སྒྲ་གྲགས་ཐམས་ཅད་ཡི་གེ་དྲུག་མ་ལྔ། བདེན་པར་མ་གྲུབ་སྒྱུ་མ་རྨི་ལམ་བཞིན། གནས་ཡུལ་འདི་ཡང་བདེ་ཆེན་ཞིང་ཁམས་དངོས། དེ་རུ་བདག་ཅག་ཅི་ནས་ཡོད་པ་དང་། དག་སྣང་དགའ་སྤྲོ་སྒོམ་པའི་ལས་སྒྲིབ་དག་ཟེར་གསུངས་ཡོད་བ། དེ་ཞིང་སྦྱོང་སྐོར་གསུམ་གྱི་ནམ་རྒྱུན་ཁྱེད་རང་རྣམ་པ་ལ། ད་བདེ་ཆེན་ཞིང་སྒྲུབ་ཉམས་ལེན་གནང་བསྡད་ཀྱི་ཡོད་དུས་ཙང་ནས་ཞིང་སྦྱོང་སྐོར་གསུམ་དེ་ལ་གཟིགས་ས་གཟིགས་ས་ཟེར་ན། དེ་ཞིང་སྦྱོང་སྐོར་གསུམ་གྱི་བསྙེན་དམིགས་ཀྱི་ནང་བསྙེན་དམིགས་གསུམ་འདུག་བ། བསྙེན་དམིགས་གསུམ་གྱི་ནང་དུ་ནི། ད་དེའི་ཡོངས་སུ་དག་པ་བཞི་དེ་ཆ་ཚང་དེའི་ནང་ནས་འགྲེལ་བཤད་བརྒྱབ་བཞག་རེད་ད། འོ་དེ་འདྲ་ཡིན་དུས་ཙང་ནས་ནི། གནས་དག་པ་ཟེར། གནས་དག་པ་ཟེར་ཡ་དེ་ག་ངས་གོང་དུ་ཞུས་པ་ནང་བཞིན་སོ་སོའི་ཅིག་བདེ་བ་ཅན་གྱི་ཞིང་ཁམས་གུ་རུ་རིན་པོ་ཆེ་དེ་འདྲ་ཅིག་གི་ལྷ་འདྲ་ཅིག་དེ་ནས་སྒྲུབ་དགོས་ན་ཟངས་མདོག་དཔལ་གྱི་རི་བོ་ཞིང་ཁམས་ཡིན་བསམ་པ་ཞིག་ཨ་ནི་སངས་རྒྱས་སྨན་བླ་འདྲ་དེ་འདྲ་སྒོམ་དགོས་ན་ཨ་ནི་བཻ་ཌཱུརྱ་ལྟ་ན་སྡུག་པའི་ཞིང་ཁམས། ཨ་ནི་རྗེ་བཙུན་སྒྲོལ་མ་འདྲ་ཅིག་བསམ་བློ་བཏང་ན་དེ་འདྲ་ཉམས་ལེན་བྱེད་ཀྱི་ཡོད་ན་ཨ་ནི་གཡུ་ལོ་བཀོད་པའི་ཞིང་ཁམས། ཨ་ནི་སངས་རྒྱས་འོད་དཔག་མེད་ཉམས་ལེན་བྱེད་ཀྱི་ཡོད་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས། ཨ་ནི་སྤྱན་རས་གཟིགས་ཉམས་ལེན་བྱེད་ཀྱི་ཡོད་ན་ཨ་ནི་པོ་ཏ་ལ་གི་ཞིང་ཁམས། ལ་སོགས་པ་ད་ལྷ་རེ་རེ་ལ་ཞིང་ཁམས་རེ་རེ་མིང་མ་འདྲ་བ་དེ་འདྲ་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་ད་ལྟ་ང་རང་ཚོའི་གནས་བསྡད་ས་གི་ས་ཆ་མ་དག་པའི་ནི་ས་ཆུ་མེ་རླུང་འབྱུང་བ་ལྔ་དེ་དག་པ་ཡེ་ཤེས་ལྔ་ཡི་རང་བཞིན་ལ་བསྒྱུར་ནས་ཨ་ནི་དེའི་ཞིང་ཁམས་ལ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད་ཟེར་དེ་ག་ནི་གནས་དག་པ་ཟེར། ཨ་ནི་ལོངས་སྤྱོད་དག་པ་ཟེར་ཡ་དེ་གི་ང་རང་ཚོའི་ཅིག་ད་བཟའ་བཏུང་ལ་སོགས་པ་དང་དེ་ཚོའི་སྐོར་ལ་ཟེར་གི་ཡོད་རེད། དཔེར་ན། ཁ་ལག་ཟ་བའི་སྐབས་སུ་བཟའ་བཏུང་དེ་ཚོའི་སྐོར་དེ་ཨ་ནི་ཡེ་ཤེས་ཀྱི་བདུད་རྩི་ལ་སོགས་པ་དེ་འདྲ་ལ་བསྒོམས་ནས། ཨ་ནི་དུག་ལོག་ལ་སོགས་པ་དང་ཁ་ལག་ཟ་བ་ལ་སོགས་པ་དང་དུག་ལོག་ལ་སོགས་པ་དེ་ཚོའི་སྐོར་དེ་ཨ་ནི་ལྷ་ཡི་དར་ཟབ་དང་ཨ་ནི་ཡེ་ཤེས་ཀྱི་བདུད་རྩི་ལ་སོགས་པ་དེ་འདྲ་ཅིག་ངོ་བོ་ལ་ཨོཾ་ཨཱཿཧཱུྃ་གི་ ཨ་ནི་སྦྱང་བ་དང་སྤེལ་བ་དང་བསྒྱུར་བ་ལ་སོགས་པ་སྦྱང་སྤེལ་བསྒྱུར་གསུམ་བྱས་ནས། འོ་དེ་འདྲ་བྱས་ནས་ཨ་ནི་ལོངས་སྤྱོད་བརྟག་པ་ཟེར་ཡ་དེ་ད་ལྟ་ངས་ཅིག་དུག་ལོག་དང་ལོངས་སྤྱོད་ལ་སོགས་པ་དང་གནས་དང་ཁང་པ་ལ་སོགས་པ་དེ་ཚོ་ཆ་ཚང་ལ་གོ་ཆོག་གི་ཡོད་རེད། དེ་འདྲ་བྱས་ཟེར། ལོངས་སྤྱོད་བརྟག་པ་ཟེར། ཨ་ནི་མཛེས་པ་བརྟག་པ་ཟེར་ཡ་རེད། ད་མཛེས་པ་བརྟག་པ་ཟེར་ཡ་དེ་ཨ་ནི་ཅིག་ད་ང་རང་ཚོའི་ནམ་ཞག་རྒྱུན་དུ་བསྙེན་པ་བཏང་ནི་སྐབས་སུ་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་མདུན་གྱི་ནམ་མཁའ་ལ་ད་ཟེར་ཡ་འདྲ་ཅིག་ཡོད་བ། རང་ཉིད་ཨ་ནི་ཞེ་སྡང་རྡོ་རྗེ་སྐུར་གྱུར་ནས་ཨ་ནི་ཐུགས་ཀ་ལས་ཧཱུྃ་འཕྲོས། ཧཱུྃ་དེ་ལས་འོད་ཟེར་འཕྲོས། ཨ་ནི་ཕྱོགས་སྐྱོང་གཞི་བདག་ལ་སོགས་པ་སྤྱན་དྲངས་ཟེར་དེ་འདྲ་མང་པོ་བཤད་ཡ་ཡོད་བ། དེ་ལྟར་གྱི་རང་གི་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འཕྲོས། ཨ་ནི་ཡར་གྱི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་ལ་འཕྲོས་འདུག་རང་སྤྱན་རས་གཟིགས་ལ་བསྒོམ། སྤྱན་རས་གཟིགས་ཀྱི་པདྨ་ཉི་མ་ཟླ་བ་དེའི་ཐོག་ལ་ཡི་གེ་ཧྲཱིཿ་དཀར་པོ་ཅིག་བསམ་བློ་བཏང་། དེའི་ཧྲཱིཿ་དཀར་པོ་དེ་ལས་ཨ་ནི་ཡར་འོད་ཟེར་འཕྲོས་འདུག་འོད་ཟེར་ཁ་དོག་སྣ་ལྔ་འཕྲོས་འདུག་ཡར་ཡ་གི་སངས་རྒྱས་ཀྱི་ཞིང་ལ་བཞུགས་བཞུགས་བསྡད་ལས་ཀྱི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཨ་ནི་སྐུ་གསུང་ཐུགས་ལ་མཉེས་པའི་མཆོད་པ་ཕུལ། དེའི་སྐུ་ཡི་བྱིན་རླབས་དང་གསུང་གི་བྱིན་རླབས་ཐུགས་ཀྱི་བྱིན་རླབས་དེ་འོད་ཟེར་གྱི་བརྒྱུད་ནས་ཨ་ནི་མར་ཧྲཱིཿ་ལ་ཐིམ། ཡང་ཧྲཱིཿ་དེ་ལས་འོད་ཟེར་ཁ་དོག་སྣ་ལྔ་འཕྲོས། མར་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་འཕྲོས། འགྲོ་བ་རིགས་དྲུག་གི་སེམས་ཅན་ནང་ནས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ། ད་དེ་ཚོའི་སྐོར་ལ་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དེ་འདྲའི་དེའི་སེམས་ཅན་དེ་རྣམས་ཀྱི་ལས་སྣང་བག་ཆགས་ཡོངས་སུ་རྫོགས་པ་ཆ་ཚང་དུ་སྦྱངས་ནས་ཨ་ནི་སྡིག་སྒྲིབ་ཉེས་ལྟུང་ཆ་ཚང་དུ་དག་ནས་ཨ་ནི་འགྲོ་བ་རིགས་དྲུག་ཡོངས་སུ་རྫོགས་པ་ཚང་མ་དེ་ནི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་ལ་དེ་འདྲ་ཅིག་གྱུར་སོང་བསམ་པ་ཟེར་ནས་ད་དམིགས་པ་དེ་འདྲ་ཅིག་བཟུང་གི་ཡོད་ར། ནམ་རྒྱུན་ང་ཚོས་ཨ་ནི་དེ་ལ་ཨ་ནི་མཛེས་པ་བརྟག་པ་ཟེར་གི་ཡོད་རེད། མཛེས་པ་ཡོངས་སུ་དག་པ་ཟེར། ད་མཁྱེན་སོང་ང་། ཨ་ནི་ལུས་དག་པ། ཨ་ནི་གནས་དག་པ། ཨ་ནི་ལོངས་སྤྱོད་དག་པ་དང་འཁོར་དག་པ་ཟེར་ན་འགྲིག་གི་འདུག་ལོངས་སྤྱོད་དག་པ་འཁོར་དག་པ། ཨ་ནི་གཞུག་གུ་དེ་ལ་མཛེས་པ་དག་པ་ཟེར། ད་དེ་བཞི་དེ་ནམ་ཞག་རྒྱུན་དུ་ཨ་ནི་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ལས་སྐབས་སུ་ངེས་པར་ཅན་གྱི་དགོས་ཡོད་རེད། ཨ་ནི་དེ་གི་ཐོག་ལ་ཨ་ནི་གཟུགས་སུ་སྣང་བ་ཐམས་ཅད་ཨ་ནི་མིག་གི་གཟུགས་སུ་ག་རེ་སྣང་དགོས་ན་ག་རེ་མཐོང་དགོས་ན་དེའི་སྣང་བ་ཐམས་ཅད་ལྷའི་རང་བཞིན་གྱིས་གསལ་དགོས་རེད། ང་རང་ཚོ་དེ་རིང་ད་མི་གཅིག་ཁྱོད་རང་གི་མིག་ལམ་ནས་མཐོང་ན་ཡང་མི་དེ་ལྷའི་རང་བཞིན་གྱི་དེ་འདྲ་གཅིག་རེད། གཟུགས་སུ་སྣང་བ་ཐམས་ཅད་ལྷའི་ནང་བཞིན། ཨ་ནི་སྒྲ་རུ་གྲགས་པ། མེ་སྒྲ་དང་ཆུ་སྒྲ་དང་རླུང་སྒྲ་ལ་སོགས་པ། སྒྲ་སྙན་དང་མི་སྙན་གང་འདྲ་ཡིན་ན་དེ་སྒྲ་སྐད་དེ་ལྷ་དེ་དང་དེའི་ཨ་ནི་སྙིང་པོ་གི་སྔགས་ཀྱི། ཨོཾ་མ་ཎི་པདྨེ་ཧཱུྃ་ཨཱཿ་མི་དེ་བ་ཧྲཱིཿ་ལ་སོགས་པ་གི་ཨ་ནི་སྙིང་པོའི་སྔགས་ཀྱི་རང་སྒྲ་ཡིན་བསམ་པ་ཟེར་དགོས་རེད། ཨ་ནི་ཁྱོད་རང་གི་སེམས་ན་ཐུགས་ལ་ག་འདྲ་ཅིག་རྟོག་པ་འགྱུ་འོང་ན་ཡང་། དགེ་བའི་རྟོག་པ་དང་མི་དགེ་བའི་རྟོག་པ། མི་དགེ་བའི་རྟོག་པ་སོང་ན་ཡང་དེ་ལ་རང་བཞིན་གྱིས་ནི་རིག་པའི་རྩིས་ཟིན་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཐུགས་ཀྱི་ཆོས་ཀྱི་སྐུའི་རང་བཞིན་བསམ་པ་ཟེར་ནས་དེ་འདྲ་ཅིག་ཟེར་དགོས་རེད་ཟེར་ད། དཔེར་ན་གཟུགས་སུ་སྣང་བ་ཐམས་ཅད་སྒྲ། སྒྲ་རུ་གྲགས་པ་ཐམས་ཅད་སྔགས། སེམས་ཀྱི་དྲན་རྟོག་ཐམས་ཅད་ཐུགས་ཀྱི་ཆོས་ཀྱི་སྐུའི་རང་བཞིན་ཡིན་བསམ་པ་ཟེར་ནས་འོ་དེ་འདྲ་ཅིག་ཤེས་དགོས་རེད། ད་དེ་འདྲ་ཡོང་བར་སྲིད་པ་ལ། མ་ཡོང་ན་ཡོང་ཤོག་ཡོང་གི་རེད། ད་ཅིག་ཡོང་རྒྱུ་འདྲ་ཅིག་ཟེར་ཕར་བཞག་བཞག་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡོང་བར་སྲིད་པ་ལ་དང་པོ་ཏོག་ཙམ་ཅིག་སྟོང་པ་ཉིད་ལ་གོ་བ་དང་མྱོང་བ་དང་ཐོས་པ་གང་ལ་གང་འཚམ་ཅིག་ཡོད་ན་ཨ་ནི་ལྟ་བ་གདེང་དང་ལྡན་པའི་ཐོག་ནས་དེ་ཐག་གཅོད་དགོས་ཡོད་རེད། མ་གཏོགས་ཁྱོད་རང་ལ་ཉོན་མོངས་ཀྱི་རྟོག་པ་སྐྱེ་བཞིན་ནས་སྐབས་སུ་སྐྱེ་བཅུག་ན་འོ། ཞེ་སྡང་སྐྱེ་ཡོང་ན་འོ་དེ་ཆོས་སྐུ་རེད་ཟེར་བཞག་འདོད་ཆགས་སྐྱེ་ན་འོ་དེ་ཆོས་སྐུ་རེད་ཟེར་བཞག་དེ་ཟེར་གི་ཡོད་མ་རེད། དེ་ཆོས་སྐུ་ཡིན་ཟེར་བཤད་གི་ཡོད་མ་རེད། ཁོ་དེ་ལ་ཡང་ལས་དང་པོ་པ་སྐབས་སུ་དང་པོ་ཉོན་མོངས་ལ་གྲོལ། བར་དུ་ཉོན་མོངས་ལ་འཐབ། ཐ་མ་ཉོན་མོངས་ལས་རྒྱལ་ཟེར། ཨ་ནི་དེ་འདྲ་བཤད་གི་ཡོད་བ། ཨོ་དེ་ཁོ་འགྲོ་སྟངས་འདྲ་ཅིག་དེ་འདྲ་ཡོད་རེད། དེ་ཡིན་ནའི་ད་གསང་སྔགས་ཀྱི་ཆོས་དངོས་གནས་ཉམས་ལེན་བྱེད་ལས་སྐབས་སུ་དེ་འདྲ་ཅིག་ཡོང་དགོས་ཡོད་རེད། དེ་འདྲ་མ་ཟེར་བ་ཡིན་ན་གསང་སྔགས་ཟེར་ཡ་དེ་ཁྱད་ཆོས་འདྲ་དེ་དོན་གི་ཡོད་མ་རེད། དེ་འདི་རྩ་ནས་ཚུལ་གསུམ་སྒྲོན་མེ་གི་ནང་ལ་གསུངས་ཡོད་བ། དོན་གཅིག་ན་ཡང་མ་རྨོངས་དང་། ཐབས་མང་དཀའ་བ་མེད་པ་དང་། དབང་པོ་རྣོན་པོའི་དབང་ཟད་པས། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་ཡ་དེ་རྒྱུ་མཚན་དེ་ལ་གསུངས་གི་རེད། དབང་པོ་རྣོན་པོ་ཟེར་ཡ་དེ། དབང་པོ་རྣོན་པོ་ཟེར་ན་དང་པོ་ཐོས་པ་ཟེར། བར་དུ་བསམ་པ་ཟེར། ཐ་མ་སྒོམ་པ་ཟེར། ཨ་ནི་སྒོམ་པ་དེ་ལ་ཏོག་ཙམ་གོམས་མྱོང་ཐོས་བསམ་རྟོགས་པ་ཏོག་ཙམ་རྒྱུད་ལ་སྐྱེས་བསྡད་ལས་གང་ཟག་གཅིག་གིས་ཨ་ནི་སྔགས་དེ་ཉམས་ལེན་བྱེད་དགོས་རེད། དབང་པོ་རྣོན་པོ་གི་གསུངས་འདུག་མ་ཚད་དབང་པོ་རྣོན་པོའི་དབང་ཟེར་གསུངས་འདུག་བ། དབང་པོ་རྣོན་པོ་ཟེར་ན་ཏོག་ཙམ་ཅིག་རྟོགས་པ་ཨོ་ཙམ་ཅིག་ད་ག་རེ་ཟེར་དགོས་རེད། གོམས་མྱོང་ཐོས་བསམ་ཨོ་ཙམ་ཡག་པོ་ཡིན་ནི། འོ་དེ་འདྲའི་ཅིག་གི་ཐོས་བསམ་སྒོམ་གསུམ་ལ་བློ་ཁ་ཨོ་ས་ཡག་པོ་སོང་དེ་ལས། ཐོས་བསམ་སྔོན་དུ་སོང་དེ་ལས། སྒོམ་ལ་ཏོག་ཙམ་ཉམས་མྱོང་ཡོད་དེ་ལས། དཔེ་ཆ་ཏོག་ཙམ་རོབ་ཙམ་ཤེས་དེ་ནི་དེ་འདྲའི་ཅིག་གི་གསང་སྔགས་ཀྱི་ཆོས་དེ་ཉམས་ལེན་བྱེད་དགོས་གསུངས་རེད། བྱེད་དགོས་ཡ་དེ་དེ་རེད་འདུག་བ། དཔེར་ན་ཡང་དག་བཞི་གི་ནང་ནས། དེ་མི་ཚེ་ཡང་དག་བཞི་དེ་ལས་སླ་བོ་ཅིག་རེད་མི་འདུག་བ། ང་ཚོས་འདྲ་ཆགས་ཆགས་ཟེར་ནས་ཡོངས་སུ་དག་པ་རྣམ་པ་བཞི་དེ། དེ་འདྲ་ཞིག་བཞག་བཞག་ལ་གི་འགྲིག་གི་མི་འདུག་བ། འོ་དེ་འདྲ་གསུང་གི་ཡོད་རེད། ད་དེ་ངས་དེ་རིང་ད་གིན་སྒྲ་སྒམ་24པ་དེ་གི་འགྲེལ་བཤད་ཀྱི་རྒྱབ་ལྗོངས་ཀྱི་འགྲེལ་བཤད་ཀྱི་བཟོ་འདྲ་ཅིག་དེ་ཡིན། ཨ་ནི་ད་ལྟའི་སྒྲ་སྒམ་24པ་དེ་ལ་དེ་དང་། ད་ལྟའི་འདི་ཡོངས་སུ་དག་པ་རྣམ་པ་བཞི་གི་སྒྲ་སྒམ་25པ་དེ་གཉིས་མཉམ་དུ་ཉན་ན། ཨ་ནི་ཏོག་ཙམ་ཕན་ཐོགས་མེད་འགྲོ་དྲན་གྱི་འདུག་འོ་ལགས་སོ། ཨ་ནི་ངས་དེ་ལ་མཚམས་བཞག་ཞོག་གི་ཡིན་ད། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ།